དེ་རིང་ནས་བརྩིས་པའི་ཉིན་གྲངས་གསུམ་གྱི་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨུ་རུ་སུའི་ནང་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་རེད། དེ་ནི་གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་ནས་ད་ལྟ་ཨུ་རུ་སུ་དང་ཡུཀ་རེན་གྱི་དམག་དོན་གྱི་ཐད་ལ་ཨུ་རུ་སུའི་ཕྱོགས་སུ་ཡོད་པའི་རྣམ་པ་སྟོན་རྒྱུའི་ཆེད་དུ་ཡིན་པ་མ་ཟད། རྒྱ་ནག་རང་ཉིད་ལ་ཡང་དེ་བས་ཀྱང་ཁེ་ཕན་ཆེ་བ་ཞིག་མཐོང་སྟེ་བཞུགས་ཡོད་པ་གསུང་གི་ཡོད་པ་རེད་འདུག་ཨུ་རུ་སུ་དང་རྒྱ་ནག་གཉིས་ད་ལྟའི་ཆར་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོའི་བར་གདོང་ཐུག་མུ་མཐུད་དེ་བྱེད་བཞིན་པའི་སྐབས་དེ་འཁེལ་གྱི་ཡོད་པ་དང་། ཉེ་བའི་ཆར་རྒྱལ་ཁབ་གཉིས་པོས་གལ་ཏེ་ཡུཀ་རེན་གྱི་ནང་བདེ་འཇགས་ཤིག་དགོས་ན། ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོས་རྒྱལ་ཁབ་གཉིས་ཀྱི་བཀའ་ཆད་རྣམས་མེད་པ་བཟོ་དགོས་པའི་རེ་འདུན་ཡང་བཏོན་བཞིན་ཡོད་པ་དེས། རྒྱལ་ཁབ་གཉིས་ལ་ཕྱིའི་རྒྱལ་ཁབ་ཚོའི་རྐྱེན་པས་དཀའ་ངལ་ཇི་ཙམ་ཞིག་འཕྲད་ཀྱི་ཡོད་པ་མཚོན་ཐུབ་ཀྱི་ཡོད་པ་རེད་འདུག་ཨུ་རུ་སུར་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ད་ལྟའི་དམག་དོན་དང་། ཡང་རྒྱ་ནག་ལ་ཚོང་དོན་གྱི་ཐད་ལ་བཀའ་ཆད་རིམ་པ་ཞིག་སྐྱེལ་མུས་ཡིན་པ་རེད། ཡང་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཚོའི་བར་མཇལ་འཕྲད་ཀྱི་སྐབས་སུ་ཡུཀ་རེན་གྱི་ནང་ད་ལྟ་འགྲོ་བཞིན་པའི་དམག་གི་ཐད་ལ་རྒྱ་ནག་ནས་ཨུ་རུ་སུར་གོ་ལག་གི་རོགས་སྐྱོར་སྤྲོད་སྲིད་པའི་ཚོད་དཔག་གནང་མཁན་ཡང་མི་ཉུང་བ་ཞིག་ཡོད་ན་ཡང་། ཨུ་རུ་སུའི་ཐད་ལ་མཁས་དབང་ཚོས་གནད་དོན་དེའི་ཐད་ཡིད་ཆེས་གནང་གི་མེད་པ་རེད་འདུག་ཁོང་ཚོས་ཨུ་རུ་སུར་ད་ལྟའང་དམག་དོན་གྱི་གོ་ལག་ལྡང་ངེས་བཞིན་པ་ཡོད་པ་དང་། དཀའ་ངལ་མེད་བཞིན་དུ་རྒྱལ་ཁབ་གཞན་ཞིག་ལ་ལག་པ་བརྐྱངས་ཏེ་རོགས་པ་སློང་གི་མ་རེད་ཅེས་གསུང་གི་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་ཨུ་རུ་སུ་དང་རྒྱ་ནག་གཉིས་ནས་ས་གོ་ལའི་ཤར་ཕྱོགས་ཀྱི་ཁུལ་དུ་རང་གི་དབང་ཐང་ཆེ་རུ་གཏོང་བའི་འགྲན་རྩོད་དེ་བཞིན་མུ་མཐུད་དེ་གནས་ཡོད་ན་ཡང་། ད་ལྟའི་ཆར་རྒྱལ་ཁབ་གཉིས་པོས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ཁོང་ཚོར་འཛིན་པའི་སྲིད་ཇུས་དང་ལྟ་བ་གཅིག་པ་ཞིག་ཆགས་ཀྱི་ཡོད་སྟབས། མཉམ་རུབ་ངང་སྤེལ་བའི་ལས་གཞི་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་གསུང་གི་ཡོད་པ་རེད་འདུག